ཚང་མ་བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་དེ་རིང་ཡང་ཝི་ལོག་གསར་པ་དེ་ཨོ་ཌར་རང་རེད་ར། ད་ཨོ་ཌར་འདི་བརྙན་ཐུང་འདི་ནང་ལ་ཝི་ལོག་འདི་ནང་ལ་ཨོ་ཌར་ད་སེ་ཀེན་ཌ་པཱར་ཊི་འདྲ་བོ་ཆགས་ཀྱི་འདུག་སེ་ཀེན་ཌ་པཱར་ཊི་ནང་ལ་ཨོ་ཌར་ད་ག་ཚོད་ཡོད་པ་དེ་ང་ཡིས་དེ་ནང་ག་ལེ་ག་ལེ་ཨབ་ཌེ་ཊི་བྱེད་ཀྱི་བྱེད་ཡིན། ལའིཀ་ཨ་ནི་དེ་རིང་ཨོ་ཌར་སུ་གི་ལས་པོ་སི་ཊི་བྱེད་ཀྱི་བྱེད་ཀྱི། ཨ་ནི་དེ་ནི་ཅ་ལག་དེ་ཚོ་སྟོན་གྱི་སྟོན་གྱི་བྱས་ཡིན། ཨ་ནི་དང་པོ་ཉིད་ལ་thank you so much. ཨ་ནི་ང་ལ་ཡིད་ཆེས་བྱེད་པ་དང་ངེད་ཀྱི་པེན་ཛམ་ཕྱུ་པ་ལ་ཨ་ནི་ཊ་ར་སི་ཊི་བྱས་ནས་ཨོ་ཌར་བྱེད་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་མཉམ་དུ་འདི་ཝི་ལོག་འདི་ད་ལོ་གསར་ཨོ་ཌར་གྱི་སེ་ཀེན་ཌ་པཱར་ཊི་འདི་གི་ད་ལཱ་སི་ཊི་ཨོ་པན་བྱས། ད་ང་ནེག་སི་ཊི་ཨོ་ཌར་ལེན་མེད་པ་ཁ་ཤས་ལ་དུས་ཚོད་འདང་གི་མི་འདུག་ཡོག་མེན། ཨོ་ཁེ། སོ་དེ་རིང་རའིཊ་ནོ་ཡང་ང་ཨོ་ཌར་ཅིག་པེག་བྱེད་དུས་ཕར་སི་ཊི་ཨོ་ཌར་ད་སེ་ཀེན་ཌ་པཱར་ཊི་གི་ཨོ་ཌར་དང་པོ་དེ། ཡ། གཞན་པ་དེ་ཚོ་ངས་ནི་དེ་ཚོ་ཝི་ལོག་གཞན་པ་དེ་ལ་རང་ཚོ་མཐོང་ཡོད་ཀྱི་རེད། ངས་རང་རྙིང་པའི་ཝི་ལོག་ལྟ་མིན་ན་དེ་སུ་ལ་ལིང་ཀ་བཞག་ཡོད། ཨ་ནི་རང་ཚོ་ལྟ་གི་བྱེད། ཨོ་ཁེ། ཨོ་ཌར་འདི་རེད། ད་སེ་ཀེན་ཌ་པཱར་ཊི་གི་ཨོ་ཌར་དང་པོ། འདི་རྨོ་མོ་ཕྱུ་པ་རེད། རྨོ་མོ་ཕྱུ་པ་ལ་དུ་ཨེ་མི་ལིང་ཨོལ་བོད་སོས་ལ་ཡི་ར། ཕྱུ་པ་ཌི་ཛའིན་རྙིང་པ་དེ། དེ་འདྲ་འོན་ཇུ་དེ་བྱས། And grey and the extra འོན་ཇུ། And then བུ་རེ་བུ་དང་བུ་དང་པ་ལ་ལ་བྱས། བུ་མོ་ལ་རྨོ་མོ་ཕྱུ་པ། And this ཁམས་ཆེ་ཐེར་མ་ལ་བྱས། བོད་སོས་འོན་ཇུ། And གེ་ར། And then རྒྱན་ཆ་དང་དེ་ལྟ་འདི་ཨིན་ཌི་ཤན་པེག་བྱེད་ན་ད་དེ་ཞིག་ཁ་ལོར་སེབ་ཊི་ཚར་ད། And then འདི་ངའི་སའིཌ་འདི་ངེད་ཀྱི་མཉམ་པ་ཅན་ཅུ་ཅི་བྲོ་ཆ། དེ་ལ་ཨ་མ་ལ་བྲོ་ཆ་ད། Ready to go. Let's pack it. ཅིག་གི་ཕྱི་ནས་ཨེ་འདྲ་བྱེད་ར། ངས་ཁ་སང་ལབ་པ་འདྲ་ཞིག་རེད། སོ་སོ་གི་ད་ཨོ་ཌར་བྱེད་རྒྱུ་འདོད་ར་ཡ། ཨ་ནི་འདི་མཉམ་དུ་འོན་ཇུ་ག་རེ་མེད་མཉམ་དུ་ཨོ་ཌར་བྱེད་ར། འོ་དེ་མཉམ་དུ་མཉམ་དུ་ད་ཡོད། སོ་ཁ་ལ་དེ་ཚེ་འདོད་གོ་མེད་ཅེས། ཨ་འདི་བུ་མོ་གི་རེད། ཨོ་ཌར་དེ་ངས་འདི་གི་ད་ཨམ་ལ་ཡིན་མ་འདི་བུ་མོ་གི་རེད། བུ་མོ་གི་ཁམས་ཆེ། ང་ཚོས་འདི་ནས་བཏང་གི་ར་ཡ། དེ་ལ་ང་མེ་ཇར་མེན་ཊི་མེད་ཅིང་ཊེ་ལར་མེད་ཅིང་ང་ཚོ་ང་ད་ཚང་མ་མེ་ཇར་མེན་ཊི་ཏག་ཏག་ཅིག་བཏང་གྲ་སྒྲིག་བྱེད་ནི་ཁ་ལ་འོ་ར་ད། ག་ཚོད་སྤྲད་པ་འདི་ལ་ནི་ང་ཚོ་རི་ཅེག་བྱེད་ཀྱི་ཡོད་ཁ་ལ། རང་ཚོ་ལ་པ་ནི་ད་དེ་སྤྲད་ཡིན་ལ་ངའི་སའིཌ་ནས་ང་རང་གི་ཏག་ཏག་ཞིག་ལས་ཀ་བྱེད་དགོས་དེ། ཨ་ནི་གི་སའི་ཛི་ག་ཚོད་སྤྲད་པ་དེ་འདིར་པ་ཡ་ནི་གི་ཏག་ཏག་བཟོས་ནས་ཚད་རྒྱབ་ནས་བསྐུར་དགོས། ཡ། པེ་ཀིང་ཡག་པོ་བྱེད་ཡོད་ད། ང་པེ་ཀིང་དཔེ་ཡག་པོ་བྱེད་ཡོད་ད། So that ཕར་ཚུར་མ་འགྲོ་ཞིག་ར། དེ་ཚོ་ཨིན་ཌི་ཤན་པེག་བྱེད་དུས་ཡག་འདུག་ཡོ། ཁ་སང་དེ་རིང་ངས་ཁ་ཤས་ཤིག་ངས་ཨོ་པན་བྱས་ནས་བཏང་པ། ཕར་ཤུ་ཕར་ཤུ་ཨ་ནི་ཤུ་གུ་དེ་ཚོ་རེད། ཨ་ནི་ད་དེ་དཀའ་ལས་ཁག་པོ་རེད་བསམ་གི་འདུག་ར། དེ་བཞིན་དེ་འདྲའི་རོ་པེག་བྱེད་དུས་ཁོ་བརྟན་པོ་བྱས་ཡག་པོ་འདུག་དེ་ཁམས་ཅིག་གི་ཟུར་ལ་བཏགས་དེ་རེད། དེ་ནང་ལོགས་ལ་ཐག་ར་ཡིན་དེ་ཆུ་ནང་ལོགས་ཡིན་དེ་ཆུ་མི་སྟ་ར། ཁོང་སྐད་ར་དེ། ད་ད་ལྟ་ལོ་གསར་དེ་བྱས་ནས་ཏིས། རྟག་པར་བི་ཟི་རུ་ཆགས་ཡོད་ར། ད་ལྟ་རྟག་པར་ཕྱི་པོ་རུ་ཆགས་ཡོད་ཡ། ཨོ་ཁེ། ད་ཝི་ལོག་ད་དེ་ངས་འདི་བཟོས་ན་ད་ལྟ་རང་ཚོ་ད་ཨོ་ཌར་སྤྲད་ཀྱི་མཚམས་ཆགས་ས་རེད། སི་ཊོབ་བྱེད་ཚར་ཡིན་པ། ད་ལ་འདི་ཚོ་ཆུང་གི་མ་རེད་བ། So like, yeah. Okay, པེག་བྱེད་ཚར་ད་ད་ད། Okay. ད་ནེག་སི་དེ་ཨ་རི་གི་ཨོ་ཌར། And then འདི་ཕྱུ་པ་ཧཱཕ་རེད། དེ་ཨིན་ཌི་སུ་དང་ཧཱཕ། And then འདི་བྷུ་ཊ་ནིས་ཀྱི་ཀོཊ་ཅིག་ཡོད། སི་ཀི་མིས་ཀོཊ་རོ་དེ། འོ་དེ་རེད། And ཕྱུ་པ་ཀྲིམ་ཁ་ལར་པང་གདན། ཨོ་ཁེ། ཡང་འདི་ཨ་རི་རོལ་རེད། པེ་ཀིང་བྱེད་དགོས། ཨོ་ཁེ། ནེག་སི་ཨོ་ཌར་ཨ་རི་གི་རེད། འདི་གི་ཕྲུ་གུའི་ཕྱུ་པ་བྱས། ཕྲུ་གུ་གི་མེ་ཆིང་ལྟར་ལ། And then མགོ་ནམ་གྱི་འོན་ཇུ་བྱས། ད་དུང་ལྭ་བ་ར་ཕུལ་རེད། པ་བ་དང་ཕུལ་ལ། ཨ་ནི་ཨ་མ་གི་ཕྱུ་པ་གོས་ཆེན་ཕྱུ་པ། པང་གདན་དང་ཌི་རེ་སི་འོན་ཇུ་དང་པང་གདན་མེ་ཆིང་། དེང་སང་འདི་ཇེ་པ་ནིས་སིལཀ་གི་འོན་ཇུ་དེ་བྱས། འདི་ནོར་མལ་ཀོ་ཊོན་འོན་ཇུ་བྱས། པླེན་ཕྱུ་པ། Ready to go. འདི་ཨ་རི་གི་རེད། Okay, next order འདི་ཐེངས་མ་དང་པོ་ཧོ་ལེན་ནས་རེད། ད་འདི་ད་ཡན་འདི་ཧར་པོ་རོ་ཞིག་མཐོང་བ་ད་ཁ་ཅིག་ལབ་ན་ཆང་ས་གི་རེད། ཕྲུ་གུའི་འོན་ཇུ་བུ་རེ་དཀར་པོ་པའི་པིང་འདི་མེ་ཆིང་བྱས་བྱེད་དུ། And this is ཕྱུ་པ་བྲའུན་རེད། ཀ་ལར་ག་རེ་མཐོང་གི་འདུག་རང་ཚོ། ནག་པོ་རུ་མཐོང་གི་འདུག་ཡན་བྲའུན་རེད། And then སྐྱེ་དམན་གྱི། I mean like མནའ་མ་གི། And ཕྱུ་པ་དམར་པོ། And then this is the coat. ཁ་ལོ་རེད། བྷུ་ཊ་ནིས་ཀོཊ་རོ་ཞིག་ལ་ར་ཅེ། སི་ཀི་མིས་ཀོཊ་རོ་རེད། And then འོན་ཇུ་ལྗང་གུ། ཁྱོ་ག་སྐྱེ་དམན་གྱི། Bride and groom གི་set. Ready to go. Happy married life. དེ་ཧོ་ལེན་གྱི་ནང་མི་གི་རེད། དེ་མོ། དེ་ཚང་མ་པིའུར་སིལཀ་རེད། པིའུར་ཌི་རེ་སི། པིའུར་སིལཀ་ཕྱུ་པ། ཌི་རེ་སི། And this is mom's ཕྱུ་པ། ཁོ་ཚོ་ནང་མི་གི་ཕྱུ་པ་རེད། Okay, ready to go. འདི་ཁམས་པ་ཕྱུ་པ་བྱས། ཨ་ནི་ཁམས་པ་ཕྱུ་པ་གི་མཉམ་དུ་འོན་ཇུ་གཅིག་པ་གཅིག་རྐྱང་མེ་ཆིང་བཟོས་རེད། And then དེ་ནས་ཌི་རེ་སི་འོན་ཇུ་དམར་པོ་ལྗང་གུ་སྔོན་པོ་དཀར་པོ། Then black, blue and brown, chocolate and then pink, yellow, white and this are འདི་འདི་རེད། རྨོ་མོ་ཕྱུ་པ་ཡོ། བོད་བཟོ་ཕྱུ་པ་པིང་ཀ་ལར་གོས་ཆེན་ལ། And you can see that this is so cute. སྙིང་རྗེ་མོ་འདུག་འདི། ར། འདི་མཉམ་དུ་རྨོ་མོ་ཕྱུ་པ་ཝའིཊ་ལ་བྱས། འདི་བྲོ་ཤི་བྱས། And then པང་གདན་གཅིག་གཉིས་གསུམ་བཞི་ལྔ། པང་གདན་འདི་ཚོ་པང་གདན་ཚོ་རྒྱ་གར་གྱི་པང་གདན་འདི་རེད། ལྡི་ལི་པང་གདན་འདི། ཨོ་ཁེ། ད་འདི་ཨོ་ཌར་བྱེད་མཁན་འདི་སུ་རེད་ལབ་ན། ཨ་ནི་ཨོ་ཌར་དེ་བྱེད་མཁན་དེ་ང་ཚོ་ཚང་མ་གི་བོད་པ་ནང་ནས་one of the ཁ་ལོ་ད་ཡུ་ཊུབ་པར་སྐད་གྲགས་ཚ་བོ་ལའོ་རེ་མཉམ་དུ་མོ་རང་གི་བུ་མོ་སྙིང་རྗེ་མོ་ཨ་ནི་མོ་གི་མིང་ལ་ཟླ་བ་ལགས། ཏི་ཙི་ཟླ་བ་ལགས། ཨ་ནི་མོ་གི་མང་ཆེ་ཧ་གོ་དེ་མོ་མིང་ཟླ་བ་ལགས་རེད། And then མོ་གི་ཨིན་སི་ཊ་གྷ་རམ་དང་ཡུ་ཊུབ་གི་ལ་མིང་ག་རེ་རེད། Living Tears Life ལབ་དེ་ཡོད་རེད་ར། རང་ཚོ་ཧ་གོ་ཡོད་ཀྱི་རེད། ད་མོ་ཡི་ཨོ་ཌར་རེད་ཡོ། ད་འདི་ཨོ་ཌར་འདི་ད་ལྟ་འདི་ནང་ལ་མོ་ཡི་ཕྱུ་པ་ཁམས་པ་ཕྱུ་པ་དང་ཨ་ནི་བོད་བཟོ་བྱས་པང་གདན་ཞིག་འོན་ཇུ་དཔེ་མང་པོ་ཨོ་ཌར་གནང་སོང་། And then མོ་རང་ལ་ངེད་ཀྱི་ཡུ་ཊུབ་ཐུ་རུ་ནས་ཧ་གོ་ནས་མོ་གིས་ནི་ཨོ་ཌར་བྱས་རེད། ཨ་ནི་དང་པོ་ཉིད་ལ་thank you so much ཟླ་བ་ལགས། ཨོ་ཌར་དཔེ་མང་པོ་བྱས་ཤག་ཡིན་ན་མོ་གི་most special ཕྱུ་པ་བྱས་ར། ད་ལྟ་ང་རྒྱབ་ལ་མཐོང་གི་འདུག་རྒྱབ་ལ་ཡོད་རེད་ཡོ། ད་ལྟ་ང་སྟོན་གོ། ཨོ་ཁེ། འདི་ཕྱུ་པ་ཞིག་དང་། ཨོ་ཙི། Look at this. ད་འདི་འདི་རེད། འདི་བུ་རེ་རེད། འོན་ཇུ་རེད་ར། འོན་ཇུ་རེད། ད་འདི་ཕྱུ་པ་འདི་རང་ཚོ་ངའི་ཡུ་ཊུབ་ལྟ་ཡོད་ན་ཁ་སང་ངའི་ཡུ་ཊུབ་ལ་འདི་བཟོས་འདུག་འདི་ཕྱུ་པ་འདི། བ་ར་སི། Very antique. ཡོད་རྙིང་པ་ཡོད་གོང་ཆེན་པོ། And then most important འདི་རེད། ག་རེ་ལབ་དགོས་རེད། དཔེ་རྫིག་པོ་གས་སྐུ་དྲག་དེ་འདྲས་ཀྱི་ཕྱུ་པ་དེ་འགྲོ་མི་འདུག་མོ་གི་འདི་ག་རེ་བཟོ་རེད། ཁམས་པ་ལ་བཟོ་རེད། དེ་ནང་ལོགས་ལ་སྔོན་པོ་བཏང་བྱས། རང་ཚོ་ངེད་ཀྱི་བི་ལོག་དེ་མཐོང་དུས་མོ་ལ་ངེད་རང་ཚོ་ངའི་བི་ལོག་ལྟ་ཡོད་ན། དེ་ནང་ལ་ངེད་ཀྱི་དེ་གི་སི་ཊའིལ་དེ་བཟོ་རྒྱུ་མཐོང་ནས་མོ་གི་སྣང་བ་འགྲོ་ནས་ང་ལ་ཨོ་ཌར་བྱས་སོང་། Yep. རྫིག་པོ་དང་། ཡོད་རྫིག་པོ་རེད་དེ། དངོས་གནས་ཁོ་ད་རུང་ལའིབ་དངོས་གནས་ཁོ་ལག་པ་ལ་རག་ཡོད་ར། ད་རུང་རྫིག་ཡོད་ར། That's so unique. ཨོ་ཁེ། མོ་གི་ད་ཅ་ལག་འདི་ཚོ་པེག་བྱེད་ཡོད། མོ་གི་འདི་གང་ཚང་ཅེག་བྱས་ནས་སང་ཉིན་འགྲོ་ཡ་རེད། ཨ་ནི་མོ་and then མོ་གི་ཅ་ལག་འདི་ཇར་མ་ནི་ལ་འགྲོ་ཡ་རེད། ད་པེ་ཀིང་བྱེད་དུས། Thank you so much. བསྟན་འཛིན་ཟླ་བ་ལགས། མོ་གི་ཅོའི་སི་ཚོ་ཚང་མ་ཀ་ལར་ད་ཧར་པོ་ཧར་པོ་རེད། She loves bright color. ད་ནམ་རྒྱུན་མོ་རང་ཕྱུ་པ་དཔེ་མང་པོ་ཡོད་དེ་ད་རུང་still she support me. དཔལ་འཛོམས་ཕྱུ་པ་ལ་ཡིད་ཆེས་བྱེད་པ་འདི་ལ་མོ་ང་ལ་ཊ་རསི་ཊི་བྱེད་ནི་ཡིན། ད་ག་ལ་འོ་རེད། ཕྱུ་པ་མང་པོ་ཞིག་ཨོ་ཌར་བྱས་སོང་། Thank you so much. Next order ཨ་རི་གི་ཨོ་ཌར་རེད། པེག་བྱེད་དུས་ཨ། Then དེ་བེ་བི་གི་བུ་རེ་འུ་ཅུ་ཅུན་ཅུ་ལོ་3་བྱེད་དུ་རེད། And then this is རྨོ་མོ་ཕྱུ་པ། And then འདི་པང་གདན་འདི་བྱས། འདི་མཉམ་དུ་མེ་ཆིང་ཡག་པོ་འགྲོ་དང་། And then this one ག་རེ་རོ་སི་རེད། ཀ་ལར་པིཆ་རེད། And then འུ་ཅུ་ད། And then གྲབས་ཤུ། Then pin. པེ་ཀིང་བྱེད་དུས། Okay, next order འདི་ཁེ་ན་ཌ་གི་རེད། ཁེ་ན་ཌ་གི། And འདི་ཕྱུ་པ་ནག་པོ་ལ་འདི་ཕུལ་རེད་ར། འདི་ཁམས་པ་ཕྱུ་པ་བཟོས་ཡོད་རེད། And then སྐེ་རགས། And this one རྨོ་མོ་ཕྱུ་པ་རེད། ཧཱཕ་ལ་ལའིཀ་བོད་བཟོས་ཉི་མ་ཌི་ཛའིན་རྙིང་པ་དེ། Pink color. ཁྲུས་གསོལ་འུ་ཅུ་གྲབས་ཤུ་གཅིག Okay, okay, next order དེ་ཡང་ཨ་རི་ལ་འགྲོ་རེད། བྱས་ཙང་དེ་སེཊ་གཅིག་དེ་འུ་ཅུ་མོ་རང་ཡོད་ལ་སྟེ་བྱས་ནས་ཆུ་པང་གདན་དེ་དཔེ་སྙིང་རྗེ་མོ་ལྗང་གུ་ད། And then this one set. Okay, next order དེ་ཧྥ་རན་སི་གི་རེད་དེ། བུ་གཉིས་ཀྱི་མེ་ཆིང་། པ་ཕ་གི་རེད། པ་ཕ་ལ་ཡང་སུཊ་གཅིག་བཙེམས་པ། And then ཨ་མ་དང་བུ་མོ་གཉིས་མེ་ཆིང་། Okay, པེ་ཀིང་བྱེད་དེ་ད་ཡང་། Next order དེ་ཨ་རི་རེད། དེ་བ་ན་ར་སི་དེ་རེད། And then འུ་ཅུ་པང་གདན་མེ་ཆིང་། Coffee color. And then okay, thank you. ཨོ་དེ་བ་ན་ར་སི་གི་ཨ་རི་གི་ཨོ་ཌར་རེད། དེ་པིན་རེད། This design, yeah. Okay. ད་དེ་ཨ་རི་འགྲོ་རེད། ཨ་མ་བུ་མོ་གི་རེད། Okay, next order དེ་ཨ་རི་གི་རེད་དེ། Okay, ready to go. དེ་ནང་མི་ང་ཚང་ཨ་མ་བུ་མོ་གྲོགས་མོ་བུ་མོ་ཁོ་ཚོ་མི་བཞི་གི་ཨོ་ཌར་རེད། Yep, packing. ད་པེ་ཀིང་གཅིག་གཅིག་བྱས་ནས་སོ་སོ་སོ་དེ་ནང་ཕི་ནི་ཤིང་བཏང་ན་མ་ནོར་རེ་བྱས་བྱས་སོ་སོ་གི་ཕྱུ་པ་གི་མཉམ་དུ་འུ་ཅུ་ཨོ་ཌར་བྱས་ནས་མཉམ་དུ་མཉམ་དུ་ར་བྱས། ཨའི་པེ་ཀིང་། ད་དེ་ཨོ་ཌར་ཁེ་ན་ཌ་འགྲོ་རེད། དེ་ཨོ་ཌར་བཏང་མཁན་དེ་ཐེངས་མ་གཉིས་བར་ད་ང་ལ་ཨོ་ཌར་སླེབས་ཡོད། Thank you, thank you ཨ་ཅག་ལགས། ང་རེ་ཅི་བྱེད་པ་ད་པང་གདན་འུ་ཅུ་ད་ཉི་མ་ཡང་དཔེ་མང་པོ་མངགས་སོང་། This time པ་ནི་སྙིང་རྗེ་པང་གདན་འུ་ཅུ་དེ་ནི་དཔེ་མང་པོ་མངགས་སོང་། Thank you. ད་འདི་ལཱསི་ཨོ་ཌར་ཨ་རི་ལ་འགྲོ་ཡ་རེད། ཨོ་ཁེ། ད་ལོ་གསར་གྱི་ལཱསི་ཨོ་ཌར་འདི་པེ་ཀིང་བྱེད་དུས། ཨ་ནི་ད་ར་ཁ་ལ་ན་ད་ཡང་ལཱསི་སི་ཊོབ་མ་བྱས་ན་དུས་ཚོད་བཏང་ཐུབ་མ་ར། གཞན་པ་ད་ང་ད་རུང་ཡང་བསྐྱར་སར་བིས་བྱས་ལ་དཔེ་ཁ་ལག་མི་མཐུན་བྱེད་སྙིང་བྲོད་འདུག་ར། རང་སོ་རོགས་པ་བྱས་ཕྱུ་པ་ཉོས་ད་ནས་ལོ་གསར་ལ་རང་སོ་ལ། ཨ་ནི་ད་དུས་ཚོད་འདི་གི་ཕྱིན་ནས་ད་ལོ་གསར་སླེབས་རིང་ད་ལོ་གསར་སླེབས་ལ་ཉི་མ་མང་པོ་མི་འདུག་ཤག་ཨོལ་མོ་སི་ད་ཉི་མ་ཧབ་ཏ་གཅིག་སོང་མི་འདུག་ཤག་ད་འདི་ཕྱིན་ནས་འདི་བཞིན་ཅ་ལག་དེ་རིང་ལཱསི་ཨོ་ཌར་འདི་གི་པེ་ཀིང་བྱས་ཡོད། ལཱསི་ཨོ་ཌར་འདི་པེ་ཀིང་བྱས་དུས། ཨ་ནི་ཚང་མ་ལ་thank you so much. ད་ལྟ་བར་དུ་ང་ལ་ཨོ་ཌར་བྱེད་མཁན་དང་ཨ་ནི་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ། ཨ་ནི་ཧོ་ཕུ་ལི་ར་ངེད་ཀྱི་མ་འོངས་པ་ཡང་ཀོན་ཊི་ནིའུ་རང་ཚོ་ལ་ཡང་བསྐྱར་རོགས་པ་བྱེད་ཀྱི་གོ་སྐབས་གནང་རོགས་གནང་། ཨ་ནི་ངེད་ཀྱི་སར་བིས་མང་ཆེ་འགྲོ་ཅི་ད་གནང་འགྲོ་ཤག་ཡག་པོ་ཡག་པོ་འདུག་ལབ་ནས་ལབ་མཁན་མང་པོ་བྱུང་སོང་། གཅིག་གཉིས་ཤིག་ཡིན་ཆེ་ད་ཡིན་ཆེ་འདུག་ཨབ་ཌའུན་འགྲོ་ཅིག་གང་བྱས་ན། ས་མ་འདྲ་བོ་ཅིག་ཁོ་ཚོ་གི་ས་མ་འདྲ་བོ་དང་ངེད་ཀྱི་ད་ང་ཚོ་ཏིས་ཅིག་ཁ་ཁ་ཡིན། ཏིས་ཁ་ཁ་ཡོང་གི་ར་ཡ། པར་ནང་མཐོང་སྟངས་དང་ཡང་དངོས་སུ་ལག་པར་རག་དུས་ཀོ་ལི་ཊི་ལབ་དགོས་རེད། རྒྱུ་ཆ་ལབ་རེད། ཡིན་ནའི་ངེད་ཀྱི་ཊ་རའི་ང་རང་གི་གང་དྲག་དྲག་ད་ལ་ཁ་ལ་བར་ད་ཀོ་ལི་ཊི་ནས་བྱས་ནས་སར་བིས་ནས་བྱས་ནས་ཀ་ལར་ནས་བྱས་ནས་བདག་མེད་དེ་ཚོ་དཔེ་ང་རང་གི་100%སྤྲད་ཡིན། ཨ་ནི་ཁ་ཤས་མང་ཆེ་ད་ང་ལ་དཔེ་ཡག་པོ་རྒྱབ་སྐྱོར་གནང་སོང་། ད་གཅིག་གཉིས་ལ་ཨབ་ཌའུན་ཆགས་རེད། ཨབ་ཌའུན་ཆགས་རྒྱུ་དེ་ཚོ་ལ་I'm so sorry, intention གང་མེད་ར། ཨ་ནི་ཨེ་འདྲ་ཆགས་སོང་། ད་sometimes ག་ལབ་དགོས་རེད། ཀོ་ལི་ཊི་གི་ཁྱབ་ཏིས་ཅིག་བསམ་རྒྱུ་རོ་རོ་མ་རག་རྒྱུ་ནི་ཏིས་ཅིག་སེ་ཊིས་ཕའི་མ་ཆགས་རྒྱུ་དེ་ནི་ཆགས་ཤག་ཨ་ནི་དེ་ལ་ང་དགོངས་དག་ལབ་ཡིན། ཨོ་ཁེ། ཨ་ནི་ལགས་ཚང་མ་ལ་ཧེ་པི་ལོ་གསར། ལོ་གསར་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་འདི་ལོ་ལ་འདི་ད་ལོ་ལོ་གསར་པ་ལ་ཨ་ནི་ཚང་མ་ལ་ན་ཚ་མེད་པ་དང་ཨ་ནི་སྐྱིད་པོ་ཡོང་ངེས་ཀྱི་སྨོན་ལམ་རྒྱག་གི་ཡོད། And then thank you for watching my vlog. ལགས་སོ། Bye.